ཞགས་པས་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། ཞེས་མཆོད་པ་བརྗོད་པ་སྔོན་དུ་བཏང་ནས། གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་ཐོག་ཕེབས་པའི་ཚོགས་པ་ཆེ་ཁག་གི་སྐུ་ཚབ་རྣམ་པ་དང་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ། དེ་བཞིན་དམིགས་བསལ་གྱི་སྐུ་མགྲོན་དང་ཨ་ནི་གཙོ་ཆེ་ཤོས་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལ་ལྷག་དཀར་བཟང་། ང་ཚོ་གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་མཛད་རིམ་འགོ་མ་བཙུགས་སྔོན་ལ། དེ་རིང་གི་མདོ་འཛིན་པ་འདི་ང་ཐུབ་བསྟན་རྡོ་རྗེ་ཡིན། འདི་དང་། དེ་རིང་ང་ཚོ་དེ་ལ་ལྷག་དཀར་དང་མཉམ་དུ་སྲུང་བརྩི་ཞུ་གི་ཡོད་རེད། འདི་ཡིན་པ་སོང་ཙང་ངས་དེ་ལ་གསལ་བཤད་མདོར་བསྡུས་ཅིག་ཀློག་ཆོག་པ་བྱེད། དེ་རིང་གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་འདིའི་ཐོག་ཕེབས་པའི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་ཉིན་མོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་གཟའ་ལྷག་པ་དེ་ཆགས་ཡོད་རེད། གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་དེ་དང་། ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་གཉིས་དུས་གཅིག་ལ་འཁེལ་ཙང་། དེ་རིང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དེ་མཉམ་དུ་སྲུང་བརྩི་ཞུས་ནས། ལྷག་དཀར་ཚོགས་པའི་རྒྱུན་ལྡན་གྱི་བྱེད་སྒོ་ཁག་དེ་གཞིས་བྱེས་ལྷན་འཛོམས་ཀྱི་དགོང་ཚོགས་དང་མཉམ་དུ་སྲུང་བརྩི་ཞུ་རྒྱུ་བྱས་པ་རེད། གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་མཚན་ཚོགས་འདི་སྐད་ཡིག་དང་རིག་གཞུང་གི་ཕྱག་ལས་གནང་གི་ཡོད་ཙང་། ལྷག་དཀར་ཚོགས་པའི་དམིགས་ཡུལ་དང་མཐུན་པ་ཕན་ཚུན་མཉམ་འབྲེལ་གྱིས་ལྷག་དཀར་སྲུང་བརྩི་བྱས་པ་ཆགས་ཡོད་རེད་ཞེས་ནས་རྣམ་པ་ཚོ་ལ་སྙན་སེང་དེ་འདྲ་ཅིག་ཞུ་ཡ་ཡིན། དེ་དང་འབྲེལ་དེ་རིང་ང་ཚོ་དབྱིན་ཇི་གི་མདོ་འཛིན་པ་ཨ་ཅག་ནོར་བུ་ལྷ་མོ་ལགས་ཆགས་ཡོད། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་ཡར་ཕེབས་རོགས་གནང་། On behalf of Reuniting Tibetans, I would like to thank all of you for being here. We have selected this day for the first cultural event for the Writers Association Shijie Lhenzom because it falls on a Wednesday, which is an auspicious day for His Holiness the Dalai Lama. Then tomorrow is the American Independence Day, and we hope that we will be able to return to our free country one day. And on the 6th is His Holiness's birthday. To top it, it is a blessed day as we have His Holiness's presence in New York, and we rejoice at the success of his knee surgery. We are so blessed. With that being said, the beginning of our session is going to be with Lhakar, because every Wednesday they celebrate Lhakar at the Elmhurst Park. But this year, since we are having our celebration out here, we invited them over to join us together to celebrate Lhakar. My name is Norbu Lhamo, and I'm honored to be hosting this event in English. We have Thupten Dorjee, who will be hosting in Tibetan. Thank you. འགྲོ་བ་ལ་དང་བཅས་པའི་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོར་གུས་ཕྱག་སྔོན་དུ་ཕུལ་ཐོག་མགོན་པོ་གང་ཉིད་ཀྱི་སྐུའི་འཁྲུངས་སྐར་ལ་ཡང་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་བཅས། དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་མི་མང་ལྷན་རྒྱས་ཚང་མ་ལ་ཡང་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་ཚབ་ཞུས་བྱས། དེ་རིང་འདིར་ཕེབས་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་རིང་དུས་ཚོད་ཞེ་དྲག་མེད་ཙང་གནད་དོན་གསུམ་གྱི་ཐོག་ནས་ཨ་ནི་གང་ཉུང་ཉུང་ཅིག་འབད་བརྩོན་ཞུས་བྱས་ཞུ་གི་ཡིན། དང་པོ་དེ་འཁྲུངས་སྐར་གྱི་སྐོར་ལ་ཡིན། ནིའུ་ཡོག་མི་མང་ལྷག་དཀར་གྱི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ། འཁྲུངས་སྐར་གྱི་ཚེས་གྲངས་ལ་རེས་གཟའ་ལྷག་པ་ཉེ་ཤོས་ཀྱི་གཟའ་ལྷག་པ་དེ་ལ་ཡ་ག་དུས་ཡིན་ན་ལྷག་དཀར་དང་འབྲེལ་ནས་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། དེ་ཡང་ཕྱི་ལོ་2013ནས་ད་དེ་རིང་བར་དུ་ཡ་ཨ་ནི་ཐེངས་མ་11པ་ཞུ་གི་ཡོད་རེད། ནིའུ་ཡོག་མི་མང་ལྷག་དཀར་གྱི་ལོ་གཅིག་གི་ནང་ལོགས་ལ་ཡ་ལས་འགུལ་ཆེ་ཤོས་གསུམ་གྱི་ནང་ནས་ཆེ་ཤོས་གཅིག་དེ་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི། གཟའ་ལྷག་པ་དང་ལྷག་དཀར་དང་བསྟུན་བྱས་སྲུང་བརྩི་ཞུ་ཡ་དེ་ལས་དོན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད། ད་དེ་རིང་འདྲ་བོ་ཅིག་ཡིན་ན་སྤྱིར་བཏང་གི་ཆ་ནས་ནིའུ་ཡོག་ལྷག་དཀར་ཚོགས་པ་རང་གི་ནུས་པ་དང་འཇོན་ཚོད་དཔག་ཚོད་ལ་བལྟས་བྱས་འཁྲུངས་སྐར་གྱི་རྒྱ་ཆེ་ཆུང་གང་འཚམ་ཅིག་ག་ལ་གང་འཚམ་གང་རྒྱས་རྒྱས་གཟབ་རྒྱས་ཀྱི་ཐོག་ནས་འབད་བརྩོན་ཞུ་གི་ཡོད་རེད། མང་ཆེ་ཅིག་ང་ཚོ་ལྷག་དཀར་སྲུང་བརྩི་ཕྱི་ལོགས་སྤྱི་གླིང་ཁག་ལ་ཞུ་གི་ཡོད་ཙང་སྤྱི་གླིང་ད་དེ་རིང་ཡིན་ན་སྤྱི་གླིང་གི་ཆོག་མཆན་ཨ་ནི་ཧང་སང་གི་གྲ་རྒྱས་པོ་གི་ཐོག་ནས་ང་ཚོ་ཞུས་ཡོད། ཅིག་གུར་ཕུབ་ཡ་རེད། རྐུབ་བཀྱག་སྒྲིག་ཡ་རེད། ཅོག་ཙེ་སྒྲིག་ཡ་འདི་རེད། སྐད་སྦུག་རེད། དེ་གའི་ཆ་ཚང་གི་ང་ཚོ་ཆོག་མཆན་ཁ་སང་ཟླ་བ་ཁ་ཤས་སྔོན་ནས་ཞུས་ཡོད་རེད། ཡིན་ན་ཡང་ད་དེ་རིང་ང་ཚོ་དེ་གཞིས་བྱེས་ལྷན་འཛོམས་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་མཉམ་དུ་སྲུང་བརྩི་བྱུང་བ་དེ་ཨ་ནི་མ་བསྒྲིགས་ལྷུན་གྲུབ་ཟེར་ན་མི་འདུག་དེ་དང་མཉམ་དུ་ཨ་ནི་ས་གནས་ད་ག་རང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཕེབས་བསྡད་ཡོད་པ། ཨ་ནི་འཁྲུངས་སྐར་སྲུང་བརྩི་ཡས་ད་ནིའུ་ཡོག་ནང་ལོགས་ད་དང་ཤོས་སྲུང་བརྩི་ཞུ་མཁན་ཞིག་ཆགས་ཡོད་པ། དེ་འདྲའི་གི་གོ་སྐབས་སྐལ་བཟང་དང་བཀྲ་ཤིས་ལེགས་ལོག་ཅིག་བྱུང་སོང་ཟེར་ནས་དོན་ཚན་དང་པོ་དེ་འདི་ཡིན་རོ། དོན་ཚན་གཉིས་པ་དེ་ལྷག་དཀར་ཚོགས་པ་གི་ཚབ་ཞུས་བྱས་དེ་རིང་དེ་བཀའ་མོལ་ཞུ་གི་ཡོད་དུས་ལྷག་དཀར་ཚོགས་པ་དང་འབྲེལ་བའི་ཐོག་ནས་ཡིན། ལྷག་དཀར་ཚོགས་པ་དེ་ཕྱི་ལོ་2013ནིའུ་ཡོག་ལ་འགོ་བཙུགས་པ་རེད། དེ་རིང་བར་དུ་ད་ཟླ་བ་གསུམ་གྱི་རྗེས་ལ་ལོ་11འཁོར་འགྲོ་གི་ཡོད་རེད། ལོ་11ནང་ལོགས་ལ་ཡ་ད་བདུན་ཕྲག་གཅིག་གི་ནང་ལ་ཨ་ནི་གཟའ་མཇུག་མ་རེད། ཨ་ནི་གཟའ་ལྷག་པ། གཟའ་ལྷག་པ་ཉིན་མོ་དེ་མི་མང་ཆེ་ཅིག་ལས་ཀ་ལ་འགྲོ། ཨ་ནི་སྤུ་གུ་མང་ཆེ་ཅིག་སློབ་གྲྭ་ལ་འགྲོ། འདི་འདྲ་བྱེད་ཀྱི་ཡོད་རེད་དེ་ཐང་ཆད་ནས་དགོང་དག་དུས་ཚོད་བཏོན་བྱས་ལྷག་དཀར་སྲུང་བརྩི་ཞུ་ག་ཡོང་གི་ཡོད་རེད། དེ་ཡང་བདུན་ཕྲག་གཅིག་ལ་ཚར་གཅིག་ཙམ། ཨ་ནི་བདུན་ཕྲག་ཟླ་བ་གཅིག་ལ་ཐེངས་མ་བཞི། ཨ་ནི་ད་ག་ནང་བཞིན་ད་ལོ་གཅིག་ནང་ལོགས་ལ་ཐེངས་52། དེ་འདྲའི་བྱས་བྱས་ད་ལོ་11རིང་ག་ལ་ཡ་ལྷག་དཀར་ཅེས་སྲུང་བརྩི་མ་ཆད་པ་བྱས་ནས་སྲུང་བརྩི་ཞུས་ཡོད་རེད། བྱས་ཙང་དེ་ང་ཚོ་ལྷག་དཀར་ཚོགས་པ་གོ་སྒྲིག་བྱེད་མཁན་རྒྱུན་ལས་ཙམ་མ་ཡིན་པ། དེ་ལ་རྒྱབ་སྐྱོར་གནང་མཁན། སྦྱིན་བདག་གནང་མཁན། ཨ་ནི་མཉམ་ཞུགས་གནང་མཁན། དེ་གའི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚང་མ་གི་ནུས་པ་ལ་བརྟེན་ནས་བྱུང་ཡོད་དུས་འདི་ང་ཚོའི་ནིའུ་ཡོག་མི་མང་ལྷག་དཀར་གྱི་གཟི་བརྗིད་རེད་ལ་སྤོབས་པ་སྐྱེ་ཡོད་པ་ཅིག་ཆགས་ཀྱི་ཡོད། ནན་ཏན་བྱས་ནས་ཞུ་ཡ་དེ་ཡིན། ད་ག་ནང་བཞིན་ལྷག་དཀར་ཚོགས་པ་གི་བརྒྱུད་རིམ་འདྲ་བོ་ད་ངས་དུས་ཚོད་ཐུང་ཐུང་བྱས་ནས་ཞུ་ཡ་ཡིན་དུས་ཙམ་པ་ཏོག་ཙམ་ཅིག་མ་ཞུ་ན་འགྲིག་མ་སོང་། ད་ལྟ་དེ་ཉེ་ཆར་ཀོ་བིད་ཀྱི་རྗེས་ལ་ཡ་ཨ་ནི་ང་ཚོ་ལྷག་དཀར་ལ་ཡ་མཉམ་ཞུགས་བྱེད་ཡ་ཉུང་རུ་འགྲོ་བ་ཙམ་མ་ཟད། དེ་སྔོན་སྤྱི་ཚོགས་ཀྱི་ལབ་གླེང་མང་པོ་ཅིག་གི་ཐོག་ནས་ཨ་ནི་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་མཁན་ཚོགས་པ་དེ་ཡང་གོང་ས་མཆོག་ལ་ཟུར་ཟ་བྱེད་མཁན་རེད་ལབ་ཡ་ལ་སོགས་པ་གནས་ཚུལ་འདི་འདྲའི་གི་ཨ་ནི་དཀྲོག་གཏམ་བཟོས་བྱས་ལྷག་དཀར་ཚོགས་པ་ལ་འགོག་རྐྱེན་ཕྱི་ནང་གསང་གསུམ་ནས་བར་ཆད་མང་པོ་བྱུང་ཡོད་རེད་དེ། ཨ་ནི་ང་ཚོ་ཡང་སེམས་ཤུགས་འགྱུར་བ་མེད་པའི་གི་ཐོག་ནས། ད་དེ་སྔོན་ཚར་ཁ་ཤས་ཞུས། དེ་རིང་ཡང་གལ་པོ་ཆེ་ལ་ནན་ཏན་བྱས་ཅིག་ཞུས་བྱས་ན། རོས་ཆེ་སི་ཊར་སློབ་གྲྭ་ལ་ཡང་ལྷག་དཀར་སྲུང་བརྩི་ཞུ་ཡ་ཆེད་དུ་ཨ་ནི་ཀོ་རི་ཡན་ཡིན་པའི་སྤུ་གུ་ཅིག་ཡོད་རེད། ཀིམ། ཁོ་རང་གིས་ང་ཚོ་ཨ་ནི་ལྷག་དཀར་གོ་སྒྲིག་བྱས་བྱས་སློབ་གྲྭ་ནང་ལོགས་ལ་ཡང་ང་ཚོས་འཁྲབ་སྟོན་ཞུས་པ་རེད། དེའི་རྗེས་ལ་དེའི་པར་དང་འདི་གའི་ཁྱེར་ནས་ཁོ་རང་རྒྱ་གར་རྡ་རམ་ས་ལར་འགྲོ་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་སུ་སྐུ་པར་འདི་གའི་ཚང་མ་སྤྱན་འབུལ་ཞུ་ཡ་བྱུང་བ་རེད། གནད་དོན་འདི་གའི་ཚང་མ་ཁོ་རང་ཞུས་བཞག་དེ་དུས་ཁོ་རང་མར་ལོག་ལྷག་དཀར་ལ་མ་དེ་ཁོ་རང་ལ་ཕྱག་པར་འདི་གའི་ཚང་མ་ཕྱག་ལ་འཇུས་བྱས་ཁོ་རང་ལ་དཔུང་པ་ལ་བྱུག་བྱུག་གནང་བྱས་ཁོ་རང་ལོག་འགྲོ་དུས་ཙམ་པ། ལས་ཀ་ག་རེ་ཡིན་ན་འགོ་བཙུགས་ཡ་ལས་སླ་པོ་རེད། གཞུག་སྐྱེལ་དེ་ལས་སླ་པོ་ཡོད་མ་རེད། ཨ་ནི་ཁོང་ཚོ་ལ་ཡ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་རྒྱུན་བསྐྱངས་ནས་གཞུག་སྐྱེལ་དེ་གལ་ཆེན་པོ་རེད་ལབ་ཤོག་ཨ་གསུངས་འདུག་ཨ་ནི་ཁོ་རང་ཚུར་སླེབས་བྱས་ང་ཚོ་ལྷག་དཀར་གྱི་རྒྱུན་ལས་ཚོ་ཟུར་དུ་ཐུག་ནས་ཨ་ནི་ལབ་པ་མ་ཚད་ཨ་ནི་ལྷག་དཀར་གཅིག་ག་ལ་གཏམ་བཤད་བྱེད་ག་སླེབས་བྱས་ཁོ་རང་གིས་འདི་སྐད་ཆ་དེ་ལབ་ཡོད་རེད། ད་མི་མང་གིས་གོ་ཡ་དང་ཚོར་ཡ་འདྲ་བོ་བྱས་ན་གོ་ཤེས་ཡ་དང་ཨ་ནི་ཚོར་ཐུབ་ཡ་འདྲ་བོ་ཞིག་གནས་སྟངས་ཅིག་ཆགས་ཡོད། ཞུས་ཙང་མི་མང་གིས་ལྷག་དཀར་ཚོགས་པའི་རྒྱུན་ལས་ངོས་ནས་དེ་སེམས་ལ་བཅངས་བྱས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་བྱས་ད་དེ་རིང་བར་དུ་གནས་སྟངས་འདི་བར་དུ་སླེབས་ཡོད་རེད་ཞུ་ཡ་ཡིན་རོ། དེ་དང་འབྲེལ་བའི་ཐོག་ནས་ལྷག་དཀར་ཚོགས་པ་ལ་སྦྱིན་བདག་གནང་མཁན་རྒྱབ་སྐྱོར་གནང་མཁན། ཨ་ནི་དཔེར་ན་ལྷག་དཀར་ཚོགས་པ་གི་མིང་ཐོག་ནས་གཞས་སྣ་འཁྲབ་སྟོན་ཞུ་མཁན་རེད། འདི་གས་དེ་སོ་སོའི་གི་འཇོན་ཡ་ནུས་པ་རྩལ་དེ་ལྷག་དཀར་ཚོགས་པ་གི་སྡིངས་ཆ་དང་སྤྱི་སེམས་དང་འབྲེལ་བའི་ཐོག་ནས་སྤུངས་བྱས་ལྷག་དཀར་ཚོགས་པ་གི་མིང་སྒང་ལ་སྤུངས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་གི་སྤྱི་སེམས་འདི་ལྷག་དཀར་ཚོགས་པ་གི་སྡིངས་ཆ་རྩ་ཆེན་པོ་བཟོ་ཡ་དེ་ནུས་པ་མཉམ་སྤུངས་དང་སྤྱི་སེམས་ཀྱི་ཐོག་ནས་ཕུལ་གྱི་ཡོད་རེད། བྱས་ཙང་དེ་གའི་གཞས་སྣ་འཁྲབ་སྟོན་བྱེད་མཁན་དང་མཉམ་ཞུགས་བྱེད་མཁན་ཚང་མ་ལ་ཡང་ ཐུགས་རྗེ་ཆེ་ཞུ་ཡ་དང་། གནད་དོན་གསུམ་པ་དེ་རིང་པོ་མེད། མདོར་བསྡུས་ཤིག་ཡིན། གནད་དོན་གསུམ་པ་དེ་ད་དེ་རིང་གཞིས་བྱེས་ལྷན་འཛོམས་རིག་གཞུང་དང་འབྲེལ་བའི་ཐོག་ནས་རེད། དེ་ཨ་ནི་ཁོ་རང་ཚོ་གིས་ད་བཀའ་མོལ་རིང་པོ་གསུང་གི་རེད། ངས་ཞེ་དྲག་ཞུ་མི་དགོས་པ་བྱས། ངའི་ངོས་ནས་དེ་ལ་ཡ་ཨ་ནི་དེ་རིང་ང་ཚོ་ལྷག་དཀར་ཚོགས་པ་དང་མཉམ་དུ་འདུག་སྲུང་བརྩི་ཞུ་ཡ་བྱུང་བ་དེ་བཀྲ་ཤིས་ལོ་ལེགས་དང་། ཨ་ནི་ཁོ་རང་གི་ལས་དོན་འདི་ཡང་རིག་གཞུང་དང་འབྲེལ་བའི་ཐོག་ནས་ཡིན་དུས་ང་ཚོ་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་དེ་རིང་མཉམ་ཞུགས་མཉམ་དུ་སྲུང་བརྩི་ཞུས་པ་ཡིན་ཙང་། ཨ་ནི་ལྷག་དཀར་ཚོགས་པའི་གི་ངོས་ནས་ཨ་ནི་གཞིས་བྱེས་ལྷན་འཛོམས་ཀྱི་རིག་གཞུང་ལ་ཡ་ཨ་ནི་བཀྲ་ཤིས་ལེགས་ལོག་ཡོང་བ་དང་སྨོན་ལམ་ཞུ་གི་ཡོད། ད་མཐའ་དོན་དེ་༸གོང་ས་དོན་གྱི་བདག་པོ་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་། ཨ་ནི་བོད་ལ་རང་བཙན་གྱི་བདེ་སྐྱིད་ཉི་མ་ཤར་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ་མཚམས་བཞག་ཡིན། དེ་ཡིན་ན་བསམ་གྱི་ཕལ་ཆེར་དྲི་བ་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། དེ་རིང་ང་ཚོ་གཞིས་བྱེས་ལྷན་འཛོམས་ཀྱི་དགོང་ཚོགས་གོ་སྒྲིག་བྱེད་མཁན་སྤྱི་ཟུར་ངག་དབང་ཐར་པ་ལགས་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་ལོ་རྒྱུས་མདོར་བསྡུས་བྱེད་མཁན་དེ་མར་ཀློག་ཡ་ཡིན། དེའི་རྗེས་སུ་ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས་ཡར་ཕེབས་ནས་དེ་རིང་ང་ཚོ་གཞིས་བྱེས་ལྷན་འཛོམས་ཀྱི་དགོང་ཚོགས་དེ་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་སྐོར་ལ་གཏམ་བཤད་གནང་གི་རེད། སྐུ་ངོ་ངག་དབང་ཐར་པ་ལགས་ཀྱིས་ལོ་རྒྱུས་མདོར་བསྡུས་ཅིག་སྒྲོག་སྦྱང་ཞུ་ཡ་ཡིན། སྤྱི་ཟུར་ངག་དབང་ཐར་པ་ལགས། ཁོང་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་སོག་སྒར་སློབ་གྲྭ་ལ་སློབ་སྦྱོང་བྱས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ཕྱག་ལས་གནང་། 2005ལོ་ནས་གཞིས་བྱེས་ལྷན་འཛོམས་དྲ་རྒྱའི་རྩོམ་སྒྲིག་གི་འགན་འཛིན་དང་། ཁ་བ་དཀར་པོའི་དུས་དེབ་ཀྱི་རྩོམ་སྒྲིག་པ། བོད་ཀྱི་བང་ཆེན་ཚགས་པར་གྱི་གསར་འགོད་པ། ཆུ་སྒང་ལོ་རྒྱུས་རྩོམ་སྒྲིག་པ། སྒྲ་སོག་འབྲི་གསུམ་དུས་དེབ་ཀྱི་རྩོམ་སྒྲིག་པ་སོགས་བྱས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ཕྱག་ལས་མང་པོ་གནང་མྱོང་ཡོད་པ་མ་ཟད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ནང་ཕྱག་ལས་མང་པོ་གནང་བ། སྐབས་16པའི་བོད་མི་མང་སྤྱི་འཐུས་གནང་མྱོང་ཡོད་པ་རེད། ད་ལྟ་སྤྱི་ཟུར་ཡིན་ཡང་སྐད་ཡིག་དང་རིག་གཞུང་ཐོག་ཕྱག་ལས་རླབས་ཆེན་གནང་བཞིན་ཡོད་པ་རེད་འདུག་ཁོང་གི་ངོ་སྤྲོད་མདོར་བསྡུས་དེ་འདྲ་ཞིག་ཡིན། སྤྱི་ཟུར་ངག་དབང་ཐར་པ་ལགས་ཡར་ཕེབས་ནས་དེ་རིང་གི་དགོང་ཚོགས་ཀྱི་དམིགས་ཡུལ་སྐོར་ལ་གཏམ་བཤད་གནང་རོགས་གནང་། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་ང་ཚོ་གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་ཐོག་ཕེབས་པའི་སྐུ་མགྲོན་དང་ཉག་ཕྲ་བའི་བོད་ཀྱི་རིག་གཞུང་ལ་སྲུང་སྐྱོབ་ཀྱི་ལས་དོན་སྒྲུབ་མཁན་ལ་རྒྱབ་སྐྱོར་གནང་བར་འདིར་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་དུས་ཚོད་དེ་སྐལ་པ་བཟང་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་བའི་དུས་བཟང་དང་། སངས་རྒྱས་སྐུ་ཞབས་ལོན་པ་ཁོང་ས་གནས་ནིའུ་ཡོག་ལ་བཞུགས་ཡོད་པ་མ་ཟད། ང་ཚོའི་མཚན་ཚོགས་དེ་ཁོང་གི་འཁྲུངས་སྐར་གྱི་ལྷག་དཀར་ཉིན་མོ་དང་སྟབས་འཁེལ་བའི་དུས་བཟང་ཞིག་ཆགས་ཡོད་པས་སྐལ་པ་བཟང་པོ་རེད། ལྷག་དཀར་ཉིན་མོ་དང་ལྷག་དཀར་གྱི་ཡང་དེ་རིང་ང་ཚོ་དེར་སྲུང་བརྩི་ཞུ་གི་ཡོད་རེད། མཉམ་དུ་སྲུང་བརྩི་ཞུ་གི་ཡོད། གཞིས་བྱེས་ལྷན་འཛོམས་ནི་ང་ཚོ་གསོན་པོའི་རེ་བ་རེད། ཤི་བོ་ཚོའི་ཁ་ཆེམས་རེད། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་སྐད་ཡིག་དང་རིག་གཞུང་སྦྱོང་རྒྱུ་དར་སྤེལ་བྱེད་དགོས་པའི་བཀའ་སློབ་དང་སྐད་ཆ་བཤད་མཁན་མང་པོ་རེད། ཡིན་ནའི་དོན་དག་ལག་པ་འཆང་ནས་ལས་དོན་སྒྲུབ་མཁན་མང་པོ་ཡོད་མ་རེད། ང་ཚོའི་མཚན་ཚོགས་དེ་ལོ་སྔོན་མ་ནས་གོ་སྒྲིག་བྱེད་ཡག་གི་བསམ་བློ་ཡོད་རེད་དེ། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ལ་བལྟས་ཡོང་དུས་ཁག་པོ་ཆགས་པ་རེད། ད་ལོ་ང་ཚོས་གོ་སྒྲིག་ཞུས་པ་དེ་ཡིན་ན། གཅིག་ནས་ས་གནས་ཀྱི་དཀའ་རྙོག་དེ་ཚོ་གཙང་མ་ཆགས་ཟིན་པས་ས་གནས་མི་མང་རྣམས་ཕན་ཚུན་འཆམ་མཐུན་ཡོང་བ་དང་། གཉིས་ནས་གཞིས་བྱེས་ལྷན་འཛོམས་ཚགས་པར་དེ་ཡང་རང་ཁ་རང་གསོ་ཆགས་ཐུབ་པ། གསུམ་ནས་གཞོན་སྐྱེས་རྣམས་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་སླེབས་ཐུབ་ཐབས་ཀྱི་ཕྱོགས་མང་པོ་ཞིག་ལ་བསམ་བློ་བཏང་ནས། ཆོལ་ཁ་གསུམ་གྱི་གནད་ཡོད་མི་སྣ་ཚང་མ་ལ་མགྲོན་བརྡ་དང་བཀའ་མོལ་ཞུས་པ་ཡིན། མང་པོ་ཞིག་དེ་རིང་འདིར་ཕེབས་འདུག་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོའི་རིག་གཞུང་སྡེ་ཚན་ཡིན་པས་ནང་ཁུལ་ཆོལ་ཁ་དང་ལུང་ཚན་གྱི་ལངས་ཕྱོགས་ལ་དོ་སྣང་བྱེད་འདོད་མི་འདུག་གཞིས་བྱེས་ལྷན་འཛོམས་དགོས་མཁན་རྐྱང་པ་རེད་མ་གཏོགས་མི་དགོས་མཁན་ཡོད་མ་རེད་བསམ་གྱི་ཡོད། གཞིས་བྱེས་ལྷན་འཛོམས་དེ་ཡང་རང་དབང་དང་ཞི་བདེ། འདྲ་མཉམ་ལྡན་པའི་གཞིས་བྱེས་ལྷན་འཛོམས་ཅིག་དགོས་ཡོད་རེད། ཁང་པ་རྒྱག་དགོས་ན་ས་རྡོ། ཤིང་ལྕགས། དེ་ཚོ་ཚང་མ་དགོས་རེད་ལ། དེ་ཚོ་བཟོ་མཁན་ཡང་ད་ག་ནང་བཞིན་དགོས་རེད། བོད་རང་བཙན་ལེན་དགོས་ན་ང་ཚོ་ཚང་མས་སོ་སོའི་འཇོན་ནུས་ལ་དཔག་པའི་གི་ལས་དོན་ལ་ཤུགས་རྒྱག་དགོས་རེད། ཞུ་གཏུག་བྱེད་མཁན་དང་སྐད་འབོད་རྒྱག་མཁན། ནང་ཆོས་སློབ་སྦྱོང་བྱེད་མཁན། རིག་གཞུང་ཞབས་བྲོ་རྒྱག་མཁན། སྐད་ཡིག་སྦྱོང་བརྗོད་བྱེད་མཁན་ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱས་ནས་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་འདོད་བྱུང་། བོད་ཀྱི་མི་རིགས་དང་ཆོས་རིག་གཞུང་བཅས་ཀྱི་རྩ་བ་དེ་སྐད་ཡིག་ལ་ཐུག་ཡོད་པ་ཚང་མས་ཀྱིས་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཞུ་འདོད་བྱུང་། བོད་ཀྱི་སྐད་ཡིག་རིག་གཞུང་བརླག་པ་ཡིན་ན། བོད་རང་བཙན་དང་དབུ་མ་ག་རེ་ཐོབ་པ་ཡིན་པ་ཡིན་ན་ང་ཚོ་སྦ་ཁུག་སྟོང་པ་རྙེད་པ་འདྲ་བོ་ཅིག་ལ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ཞུ་འདོད་བྱུང་། སྐད་ཡིག་སྲུང་སྐྱོབ་ལ་དམིགས་ནས་དེ་སྔོན་ང་ཚོས་གཞིས་བྱེས་ལྷན་འཛོམས་བྱས་པའི་དྲ་རྒྱ་ཅིག་བཟོས་ནས་བོད་ཀྱི་སྐད་ཡིག་རིག་གཞུང་ཐོག་ཞབས་ཕྱི་མི་དམན་པ་ཞུ་ཐུབ་ཡོད། ད་ལན་ཡང་ང་ཚོ་གོམ་པ་མདུན་དུ་སྤོས་ནས་བོད་ཀྱི་རིག་གཞུང་ཚགས་པར་གཞིས་བྱེས་ལྷན་འཛོམས་ཞེས་པ་ཚགས་པར་འདི་རིགས་ཀྱི་གསར་དུ་འགྲེམས་སྤེལ་ཞུ་གི་ཡོད། འདི་རིག་གཞུང་དང་འབྲེལ་བའི་གི་ཚགས་པར་ཅིག་ཆགས་ཀྱི་ཡོད་ཟེར་དུས་ཞུ་ཡ་ཡིན། དེ་ཡང་ནིའུ་ཡོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་ཡོང་བཞིན་པའི་བོད་ཀྱི་མི་རབས་གསར་པ་བོད་ཀྱི་རིག་གཞུང་སྦྱོང་འདོད་ཡོད་མཁན་རྣམས་ལ་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ལྟ་བུའི་ཡོང་ཆེད་ཁོ་ནར་དམིགས་ཏེ། བོད་ཀྱི་ལོ་རྒྱུས་དང་གནའ་ཤུལ་རིག་གཞུང་། རི་ཆུ། བོད་རང་ས་ནས་ཐོན་པའི་ཞིང་འབྲོག་གི་ཡོ་བྱད། སྲོལ་རྒྱུན་གྱི་གོས་རྒྱན། ཡུལ་གོམས། རིག་དངོས་སོགས་དང་དེ་བཞིན་བོད་ཀྱི་དམངས་ཁྲོད་ཀྱི་སྒྱུ་རྩལ་གཏམ་དཔེ། གབ་ཚིག་གླུ་ཚིག་གཞས་ཚིག་སོགས་མི་ཉུང་བ་ཞིག་ངོ་སྤྲོད་སླད་དུ་ཕྱོགས་སྒྲིག་ཞུས་ཡོད། གཞན་ཡང་བོད་རང་གི་སྐད་ཡིག་དང་རིག་གཞུང་མ་ཉམས་པའི་ཐོག་ནས་གཞིས་བྱེས་ལྷན་དུ་འཛོམས་རྒྱུ་དེ་ང་ཚོའི་རེ་སྨོན་གཅིག་པུ་དེ་ཡིན། གཞིས་བྱེས་ལྷན་འཛོམས་ནི་ང་ཚོ་ཐུན་མོང་གི་ད་ལྟའི་རེ་འདུན་དང་མ་འོངས་ཀྱི་རྨི་ལམ་ཡང་ཡིན་ལ། གཞིས་བྱེས་ལྷན་འཛོམས་ནི་ང་ཚོ་གསོན་པོ་ཚོའི་སྟོབས་ཤུགས་དང་རྒྱལ་གཅེས་དཔའ་བོ་ཚོ་གྲོངས་མཁན་ཁ་ཆེམས་ཀྱང་རེད། གཞིས་བྱེས་ལྷན་འཛོམས་ནི་གཞིས་ཀྱི་རེ་སྒུག་དང་བྱེས་ཀྱི་ཕུགས་བསམ་ཡིན་ལ། གཞིས་བྱེས་ལྷན་འཛོམས་ནི་མདུན་སྐྱོད་ཀྱི་སྤོབས་པ་དང་འཐབ་རྩོད་པའི་ཡིད་ཆེས་ཀྱི་གོམ་སྒྲ་དེ་ཡིན། རེ་འདུན་དང་རྨི་ལམ། སྟོབས་ཤུགས་དང་ཞལ་ཆེམས། རེ་སྒུག་དང་ཕུགས་བསམ། མདུན་སྐྱོད་དང་ཡིད་ཆེས་འདི་དག་ནི་ང་ཚོ་བཙན་བྱོལ་བའི་སྙིང་དབུས་སུ་གཟིམ་པ་མེད་པའི་མར་མེ་ཚེ་འབར་དེ་ཡིན་དགོས། དེར་བརྟེན་རྒྱལ་ཞེན་དང་བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་སོགས་མི་རབས་གསར་པ་ཚོའི་ཤ་གསེང་རུས་གསེང་དུ་བསྟིམ་ཐུབ་ན་ལོ་ག་ཚོད་ཕྱིན་ཀྱང་ང་ཚོ་གཞིས་བྱེས་ལྷན་འཛོམས་ཀྱི་ས་བོན་ཡོད་ཡོད་པ་རེད། ས་གོ་ལ་ཇི་སྲིད་ནམ་གནས་བར་དུ་ང་ཚོའི་མི་རིགས་འདི་སྔར་བཞིན་འཚོ་ཐུབ། ང་ཚོས་ངེས་པར་དུ་སྐད་ཡིག་དང་རིག་གཞུང་གི་ལག་ཆ་ཉར་ནས་མ་འོངས་གཞིས་བྱེས་ལྷན་འཛོམས་ཐུབ་ཐབས་བྱེད་དགོས་པ་དེ་གལ་ཆེན་པོ་རེད། དགྲ་མ་འཛིང་གོང་ན་ཤི་རྒྱུའི་བསམ་བློ་གཏོང་རྒྱུ་ཡོད་མ་རེད། ཐོབ་ཐབས་ག་འདྲ་བྱེད་དགོས་མིན་བསམ་བློ་གཏོང་དགོས་རེད། ཐོབ་རྒྱུའི་རེ་བ་མི་འདུག་པ་ཡིན་པ་སྲོག་མི་ཤོར་བའི་ཐབས་ཤེས་གཏོང་དགོས་རེད། སྲོག་མ་ཤོར་བ་ཡིན་པ་ཡིན་ན་ག་དུས་ཡིན་ཡང་རྒྱལ་ཁ་ལེན་རྒྱུའི་གོ་སྐབས་ཡོད་རེད། དེ་ནང་བཞིན་ང་ཚོས་དགྲ་བོའི་སྟོབས་ཤུགས་ཆེན་པོ་རེད་ཟེར་ན་ཅི་ཡང་བྱེད་མ་ཕོད་པ་དེ་བཞག་ན་ང་ཚོ་ཤི་བ་ལྟ་བུ་རེད། ང་ཚོ་མི་ཡིན་པ་དང་མི་ཡིན་པའི་ཚོར་བ་གཏོང་ཐུབ་དགོས་པ་དེ་གལ་ཆེན་པོ་རེད། ངས་སྐད་ཡིག་རིག་གཞུང་ལ་ཏོག་ཙམ་ཕན་ན་བསམ་པ་མ་གཏོགས་སྒེར་ལ་མཚོན་ན་ལུང་པ་དེ་སླེབས་ན་ལས་ཀ་བྱས་ཚར་དུས་སུ་གཅིག་ལ་རེ་དགོས་མེད་པ་དེ་ང་ཚོ་ཚང་མས་ཤེས་ས་རེད། དེ་ལ་འགྲེལ་བཤད་ཟུར་དུ་དགོས་པ་དེ་མཐོང་གི་མེད། སྐད་ཡིག་དང་རིག་གཞུང་ཤེས་མཁན་གྱི་བརྒྱ་ཆ་ཆེས་ཉུང་ཉུང་རེད་འདུག་སྲོལ་རྒྱུན་གྱི་རོལ་ཆ་དཀྲོལ་གཏོང་ཤེས་མཁན་དཀོན་པོ་ཆགས་ཡོང་གི་འདུག་དེ་རིང་གི་མཚན་ཚོགས་བརྒྱུད་ནས་དེ་ཚོ་ཉེན་སྐྱོབ་བྱེད་དགོས་པ་དང་ཤེས་རྟོགས་དང་དྲན་གསོ་ཡོང་བའི་རེ་བ་ཡོད། མཐའ་དོན། བོད་བདེན་དོན་མྱུར་དུ་གསལ་བའི་སྨོན་ལམ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལན་འདིར་ཡ་གཞིས་བྱེས་ལྷན་འཛོམས་ཀྱི་ཨ་ནི་དེ་རིང་མཚན་ཚོགས་འདི་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། འདུག་བྱས་བྱས་ང་ལ་ཡ་རིག་གཞུང་གི་ཐོག་ནས་ད་ལྟ་སྲོལ་རྒྱུན་གྱི་གཞས་ཁ་ཤས་ཅིག་དང་ཨ་ནི་རྣམ་ཐར་རེད། འདི་ནི་མ་ནང་མ་ཅིག་རེད། འདི་རྗེས་ལ་ཡ་ཕྱོགས་སྔ་ཡང་ཁ་ཤས་ཅིག་ཡོད་འདུག་བྱས་བྱས་གནང་རོགས་གནང་ཞེས་ཞུས་སོང་། ཨ་ནི་ཡིན་དང་ཡིན་ཞེས་ཞུས་པ་ཡིན། དང་པོ་དེ་ལ་ཡ་ཨ་ནི་རྣམ་ཐར་སོང་ཙང་འདི་རིང་པོ་ཞུ་འདི་འདྲ་གང་ཡང་ཡོད་མ་རེད། རྩ་བའི་ཐུང་ཐུང་ཞིག་རེད། དེ་ཡིན་ན་ཡང་འདི་ལ་ཡ་གོ་བ་མང་པོ་ལེན་ཡ་ཡོད་རེད་ཅེས་ཞུ་ཡས་ཡིན། ཨ་ནི་ད་ལན་དེ་ལ་ཡ་དང་པོ་དེ་ལ་ཡ་རྣམ་ཐར་འདི་ད་ཕལ་ཆེར་ཧ་ལམ་མང་པོ་ཅིག་འདི་གསན་ཡོད་ཀྱི་རེད། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདི་ཐུང་ཐུང་ཞིག་ཡོད་རེད། འདི་ངེད་ཀྱིས་བཏང་པའི་སྐབས་དེ་ལ་ཡ་ད་ང་ཚོ་རིག་གཞུང་མི་ཉམས་གོང་འཕེལ་ཟེར་དུས་ཡང་མཚམས་མཚམས་འདི་རྣམ་ཐར་གཏོང་དུས་ཙམ་ལ་ཡ་སྐད་རོགས་བྱེད་མཁན་ཞིག་དགོས་ཀྱི་ཡོད་རེད། ད་ད་ལན་འདི་ལ་ཡ་གཞན་པ་སུ་གང་ཞིག་མེད་རེད་པ། ད་ཁྱེད་རང་ཚོ་རང་ཡིན་ད། ཨ་ནི་ང་ཚོས་ཀྱི་ད་འདི་ལ་ཡ་ལག་ལེན་རང་ཨེག་ཤན་ཐོག་ནས་ཨ་ནི་ངེད་ཀྱི་རྣམ་ཐར་འདུག་དང་པོ་འདུག་བཏང་བ་ད་ཨ་ནི་ཁྱེད་རང་ཚོ་གི་རམ་འདེགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན་ལ། ཨ་ནི་ངེད་ཀྱི་དེ་ཕེབས་པའི་ཚང་མ་ལོག་གི་ཚབ་བྱས་བྱས་འདི་རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཡ་ཨ་ནི་མཇལ་དར་ཞིག་ཕུལ་ཆོག་པ་ཞིག་ཞེས་ཞུ་གི་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། སྐྱིད་སྡུག་ཡག་པོ་གནང་སོང་། ཡ་ཡིན། ཁྱེད་རང་ཁྲིད་ཡ་བློ་གྲོས་ལགས་བཞུགས་ཡོད་ན་མེད་ན་ལགས། ལགས་འོང་། ཟློས་གར་ཚེ་རིང་བློ་གྲོས་ལགས། ལགས་འོང་ལགས་འོང་། ག་རེ་གནང་སོང་ཟེར། འོ་ཟེར་མ་དེ་འདྲ་མ་རེད་ད། དེ་རིང་འདིར་ཡ་སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་འདིར་ཡ་རིག་གཞུང་གི་གཞིས་བྱེས་མཉམ་འཛོམས་ཀྱི་རིག་གཞུང་དགོང་ཚོགས་ཤིག་འདུག་གྲ་སྒྲིག་ཞུས་ཤག་ཁོ་རང་གིས་འདིར་ཡ་ཨ་ནི་འབྲས་དཀར་སྐྱོར་ག་ཡ་འདུག་སྐད་བཏང་ཞིག་ཁོ་ད་ལྟ་ཡང་སླེབས་མི་འདུག་ད་ང་དེ་སྒུག་བྱས་ཞེ་པོ་ཕྱིན་སོང་ནས་ལགས། གཡང་འཛོམས་ལགས་ཁྲིད་ཕྱིན་སོང་ཟེར། ཧོ་ཧོ་ཅིག་བས་ད་བལྟས་སོང་ད་ཡང་ནི་གཡང་འཛོམས་ལགས་འབྲེལ་བ་བྱེད་ནི་མ་འདུག་ཅིག་ཨོ་ལེ། གཡང་འཛོམས་ལགས་ཡིན་ན་ལོ། ལགས་ཡིན་ཡིན་ལགས། འོ་ང་འཇམ་དབྱངས་ཡིན། མ་རེད་མ་རེད། ད་ནི་དེ་ཟློས་གར་ཚེ་རིང་བློ་གྲོས་ལ་ཡ་དེ་འབྲས་དཀར་སྐྱོར་ག་འདུག་སྐད་བཏང་བ་ཁོ་རང་དེ་མ་སླེབས་ཞེས་ཞེ་པོ་འགོར་སོང་། ད་ང་ས་དེ་གིན་དེ་སྒུག་བསྡད་པ་ཡིན། ལགས་འོང་ལགས། འོང་འོང་། ག་རེ་བྱས་སོང་ཟེར། ད་འོ་དེ་ངས་ཞུས་ཚར་སོང་ང་། ཁྱེད་རང་དེ་ག་འོ་དེ་འདྲ་མ་རེད་བྱས། ཨ་ཅག་ལོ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 ། འོ་ཅི་བས་ད། ལ། ད་དེ་འདྲའི་རྗེས་ལུས་ཐེབས་མཁན་གོ་ཧ་རུ་ཀུན་སྤྱོད་ས་ད་གིན་དེ་མི་སྐུ་མགྲོན་ཆ་ཚང་ཕེབས་ཚར་ཤག་དེ་དཀར་ཚར་སོང་། ད་དུང་ཁྱེད་རང་དེ་ལས་མེད་རྒྱུ་དེ་འདྲའི་ག་པར་ཕྱིན་མེད་ཀྱི། ལ་ད་ང་སྔ་ས་ནས་ད་གིན་ཆུ་ཚོད་6་པ་ནས་སླེབས་པ་ཡིན། ད་སྒུག་སྒུག་གཉིད་ཀྱིས་ཕ་གིར་ཟུག་སྟེ་གཉིད་ཤོར་བསྡད་ཤག་ལ། ཨོ་ད་འགྲིག་གི་ད་ཚུར་ཤོག་ས་ངེད་ལ་ད་འགྲེལ་བཤད་དེ་ག་ཡག་པོ་ཡོད་ཡ་ཡོད་རེད་བ། ཨ་མོ་ལ་འབྲས་དཀར་ཤེས་ཡ་མེད་ན་ང་དེ་གར་ཕྱིན་སྐད་བཏང་བར་ལ། ཧ་ལས་ད་རང་གི་མདོག་ང་ཡ་འདུག་ད། ལ། འགྲེལ་བཤད་རྒྱག་ཡ་མེད་ཟེར་མི་འདུག་ད། ད་སྐུ་ངོ་སྙིང་རྗེ་ཆེན་པོ་ཁ་ཐུག་ཞུ་ག་ཡང་ཀྱོག་ཀྱོག་ཞུ་ག་ཁ་ཐུག་རང་ཞུ་ཨ། ད་ངས་ཁ་ཐུག་ཞུས་པ་ཡིན་ན་དེང་སང་མདོག་ལྟ་ཡ་ཡོད་མ་རེད་དོ། ཨོ་ཟེར་བས་མདོག་ཏོག་ཙམ་ལྟ་གི་ཡོད་གི་རེད་ད། ནག་པོ་ཡིན་ན་ཡང་དཀར་སིལ་སིལ་འདི་བ་སེམས་པའི་ནང་དུ་ཡོད་རེད་ད། འདི་ངས་ཞུ་གི་མེད་ད། ཨ་ནི། འབྲས་དཀར་སྐྱོར་ག་སླེབས་པ་རེད་བ། བྱས་ཙང་འགྲེལ་བཤད་རྒྱག་ཡ་ཏོག་ཙམ་འགོར་ད་ཟེར་གི་ཡོད་ངས། ད་བྱས་ན་ངས་ཀྱི་ཏོག་ཙམ་ཡོད་སྐྱོ་དེ་མ་ཅིག་སྟོན་ག་ཡིན་དང་མིན། ལོ་ལེ་སྟེ་ཞུ་ཨ། ལོ་ལེ། ད་ཡང་ངས་དུས་མ་སྟོན་པ་དང་ཡང་སྐུ་ངོ་དེ་གཟིར་སྡོམ་རྒྱག་དེ་རིགས་དེ་ག་ཅིག་དཔེ་བསགས་ཡོང་། ད་ཁོ་རང་མེད། ལོ་ལེ་ད་བྱས་ན་ཚང་མ་ལོ་གཟིགས་རོགས་གནང་། ལྷ་རྒྱལ་ལོ། དངོས་གནས་ཁྱེད་གང་ཡིན་འདི་ཡིན་རེད་ཤག་ད་དཔེ་མི་སྲིད་ཡག་པོ་བྱུང་། ད་འགྲེལ་བཤད་དེ་གའི་བང་རིམ་བྱས་ཡག་པོ་ཞིག་རྒྱག་ཤོག་ཧ་གོ་བྱུང་ཨ། ལོ་ལོ་ཡིན་ད་ཡིན་ཡིན་ད་ཡིན། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ས་ར་ཆེ་གི་ལྟེམ་ལྟེར། ཀླུ་རྒྱལ་ལོ་ས་ར་ཆེ་གི་ལྟེམ་ལྟེར། དེ་རིང་གནམ་ལ་བལྟས་པའི་སྐར་མ་གཟའ་ལྔ་ཆེ་གི་ལྟེམ་ལྟེར། ནམ་མཁའ་སེང་གེ་ཟླ་བ་ལ་སྤྲིན་དཀར་པོ་གུ་རུ་ཕུབ་པའི་རྟེན་འབྲེལ། དེ་རིང་ས་ལ་བལྟས་པའི་ས་གཞི་པདྨ་རྟགས་བརྒྱད་ལ་མེ་ཏོག་གི་ཆར་པ་བབས་པའི་རྟེན་འབྲེལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེར་བ་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ་གྱི་ཉིན་མོ་འདིར། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་དེ་རིང་གཞིས་བྱེས་ལྷན་འཛོམས་འོ་སྐྱིད་ཀྱི་མཚན་ཚོགས་འོག་ཏུ་ཤོག་ཅེས་ནས་ལབ་པ། འོ་ཡ་ད་དེ་འོ་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཞེས་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ད་རང་ག་ནས་ཡོང་བ་སོང་བྱུང་། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་ཕྱེ་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོའི་བསམ་པའི་དོན་འགྲུབ་ང་ཡི་དོ་དགོང་ཉལ་བའི་རྨི་ལམ་ལ་རྨིས་ཏེ་གཟིམ་མ་ཁང་ལ་རྨི་ལམ་དོམ་པ་18། ལ་18་མ་ཚད་19། ད་གཉིད་ལམ་དང་པོ་བཏང་དུས་དཀར་ཕྱོགས་ཆང་གིས་གང་བའི་གཉིད་ལམ། ལ་གཉིད་ལམ་གཉིས་པ་བཏང་དུས་གངས་ལ་ཉི་མ་ཤར་བའི་གཉིད་ལམ། ལ་གཉིད་ལམ་གསུམ་པ་བཏང་དུས་རྫ་ལ་གྲི་ཟུར་བོར་བའི་གཉིད་ལམ། ལ་གཉིད་ལམ་མང་པོ་མང་པོ་བཏང་སོང་། དེ་འདྲ་ཡིན་ནའི་ངས་མདོར་དུ་བསྡུས་ནས་ཞུས་པ་ཡིན་ན། ད་གཉིད་ལམ་མཐའ་མ་བཏང་དུས་ད་དེ་རིང་ཚེ་རིང་བློ་གྲོས་འབྲས་དཀར་ཁྱོད། གཞིས་བྱེས་ལྷན་འཛོམས་མཚན་ཚོགས་མྱུར་དུ་མྱུར་དུ་ཤོག་གསུངས་བྱུང་། ཨོ་ཟེར་བས། ལ་གཉིད་དེ་ཧབ་སད་རྒྱག་ནས་ལ་གཉིད་ལམ་རེ་མ་འབག་ ལ་མངོན་སུམ་གྲུང་གྲུང་རང་འབར་འདུག་ཤུགས་པའི་ལ་ཧ་ཧ། ད་རྨི་ལམ་རྨི་ལམ་བྱས་མ་གཏོགས་འདི་ཡང་མངོན་ཤེས་ཏོག་ཙམ་ཡོད་དེ་ནས་མ་རེད་ད་ལོ། ལ་ད་རྩ་བའི་མངོན་ཤེས་ཟེར་ག་བྱས་མ་གཏོགས་རྩ་བའི་གཅིག་ཡིན་པའི་སྐད་ཆ་རེད་དེ་དེང་སང་ཡང་ངོས་འཛིན་བྱེད་མཁན་མི་འདུག་ཨོ་ཚིག་པ་ད་ཡང་གཅིག་མིང་འདྲ་ཞིག་ཡོད་ན་མཚན་ར་དེ་འདྲ་ལོ། ལ་ད་མིང་ཞུ་རྒྱུ་ཡོད་མ་རེད་མཚན་ཞེས་ཞུ། ཨོ་ཚིག་པ་ཡོང་ང་ཡོང་ང་ད་མཚན་ག་རེ་ཡིན་ན་ལོ། ལ་ད་ངེད་ཀྱི་མིང་དེ་ལ་ཡང་ཁ་ཐུག་ཞུས་པ་ཡིན་ན་ད་ངས་གོང་དུ་ཞུས་པ་ཡིན་ན། དེང་སང་སྤྲུལ་པའི་སྐུ་མང་པོ་ད་འདུག་དེ་ཡིན་ནའི་ང་ནང་བཞིན་ཡང་འདྲེ་སྤྲུལ་རིན་པོ་ཆེ་ལགས་ཟེར་མཁན་འདི་འདྲའི་ད་ལྟ་བར་དུ་བྱུང་ཡོད་མ་རེད། འདྲེ་སྤྲུལ་རིན་པོ་ཆེ་ལགས་སོ། ལགས་འོང་། ད་ནི་འདྲེ་སྤྲུལ་རིན་པོ་ཆེ་ལ་ཡང་མི་མང་མཇལ་ཁ་དང་འདི་འདྲའི་ཡོང་མཁན་ཡོད་ན་མེད་ན་ལོ། ཨ་མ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 ཇལ་ཁ་ད་ཡོང་མཁན་འཚང་ཁ་ཤིག་ཤིག་རེད། ཨོ་ཙི་བ། མགོ་སྦྲག་སྦྲག་རེ་རེ་བཏང་དུས། ཡོང་མཁན་ཚང་མ་ལ་ལག་པ་སྟོང་པ་སྟོང་རྐྱང་། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་སེམས་ཁྲལ་དགོས་མ་རེད། འགྲིག་གི་འདུག་ད་ཁྱེད་རང་དངོས་གནས་ད་དེ་རིང་བཤད་པ་དེ་གས་མ་སྔར་སྲིད་པ་ཆགས་པའི་མ་འདུག་བར་འདུན་དྲན་བཤད་ཡོད་རེད་བ། ཨ་པོ་ཡོད་ད་ཡོད། བོད་སྲིད་པ་ཆགས་པའི་ཆགས་རབས་བཤད་རྒྱུ་མེད། ད་ང་བོད་པ་ཡིན་ལབ་ཡ་ལས་ངོ་ཚ་མཁན་འདྲ་བོ་བྱེད་ཀྱི་འདུག་ད་སྲིད་ན་བོད། འོ་ད་བང་རིམ་བྱས་ཡག་པོ་ཅིག་བཤད་ཤོག་ཡ་ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོ་ང་བོད་སྔར་སྲིད་པ་ཆགས་པའི་ཆགས་རབས་བཤད་དགོས་བྱུང་ན་ལ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྒང་ལ་ཆགས། ལ་འབྲས་སྤུངས་མ་ཆགས་འབྲས་སྤུངས་ཆགས། ལ་འབྲས་སྤུངས་འབྲས་ཀྱི་དཀྱིལ་ལ་ཆགས། ལ་སེ་ར་མ་ཆགས་སེ་ར་ཆགས། ལ་སེ་ར་གསེར་གྱི་གཏེར་ལ་ཆགས། ལ་བསམ་ཡས་མ་ཆགས་བསམ་ཡས་ཆགས། ལ་བསམ་ཡས་བྱེ་མའི་སྒང་ལ་ཆགས། ལ་ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས། ད་ངས་མདོར་བསྡུས་ཀྱི་འདི་འདྲའི་རང་ཡིན་ལ། དངོས་གནས་ཡིན་ག་ཡིན། ད་ཡང་ཁྱེད་རང་གི་བཟའ་མི་རྒན་གོག་ལ་ཡ་གཅིག་ཡང་ཡོད་ན་མེད་ན་ལོ། ཨ་པོ་ད་པཱ་ལགས་དང་ཨ་མ་ལགས་མེད་ན་ང་ག་འདྲས་སེ་སྐྱེ་གི་རེད། ཨོ་འགྲིག་ག་འགྲིག་ག་ད་བཤད་པ་ཅིག་རྒྱག་རོགས་བྱེད། ལོ་ལོ། ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོ་ང་ཡི་བཟའ་མི་རྒན་རྒོན་གཉིས་ལ་བཤད་པ་ཨ་ཡོད་གསུང་རྒྱུ་ལ་བསྟོད་པ་ཨ་ཡོད་གསུང་རྒྱུ། བཤད་པ་དང་བསྟོད་པ་མེད་པར་འདི་གར་ག་ནས་ཡོང་ང་ཞུས་པ་ལ་ཧ་ཧ། ད་བཤད་པ་དང་བསྟོད་པ་ཕུལ་དགོས་བྱས་ན་ལ་ཨ་ཅོ་རྒན་པ་ཡིན་ཟེར་ལ་བླ་མའི་གཞུང་ལ་ཕྱིན་སོང་། ལ་ཆོས་དང་བླ་མའི་ཞབས་ཕྱི་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་ཨ་ཅོ་འབྲིང་ང་ཡིན་ཟེར་ལ་གཏམ་དང་ཡིག་རྩིས་ཕྱོགས་ལ་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་སྤྲང་ཕྲུག་བསོད་བདེ་མེད་པ་ལ་ཨ་རིའི་གཞུང་ལ་སླེབས་པས། ལ་ཨ་རིའི་གཞུང་ལ་སླེབས་དུས་ཞོགས་ཀས་ནས་ཕྱིན་ནས་དགོང་དག་ཕྱི་པོ་ཕྱི་པོ་ལ་ཡ་གཡོག་པོ་རྐྱང་རྐྱང་རྒྱུག་རྒྱུག་གཡོག་པོ་རྐྱང་རྐྱང་རྒྱུག་ཁག་མེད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 ། འགྲིག་ག་འགྲིག་ག་འགྲིག་ག་མུ་མཐུད་ཡིན་ད་འགྲེལ་བཤད་ཞུ་གི་མིན། མུ་མཐུད་ནས། གཡོག་པོ་རྐྱང་རྐྱང་། སེམས་ཐག་དགོངས་མ་སེམས་ཐག་དགོངས་མ་ཡིན་ད། སེམས་ཐག་མེད་ན་སེམས་ཐག་འདུག་འགྲིག་ག་འགྲིག་ག་ཡ་ཡིན་ད་ད་མུ་མཐུད་ཡིན་ད། ད་འགྲིག་ག་ཞེ་དྲག་ཞེ་དྲག་མི་འདུག་ཡིན་ད་ཡིན་ད་ད་མུ་མཐུད་བྱེད། ལ་ད་སྐུ་ངོ་སྙིང་རྗེ་ཆེན་པོ་འོ་ད་ཨ་རིའི་གཞུང་ལ་ཕྱིན་པས་ལ་གཡས་ལ་ཁྱུག་ཙམ་འགྲོ་དུས་ལ་མེའོ་མེའོ་ཟེར་གི། ལ་གཡོན་ལ་ཁྱུག་ཙམ་འགྲོ་དུས་ལ་ཧའུ་ཧའུ་ཟེར་གི། ད་འདི་ལ་བསམ་བློ་མང་པོ་བཏང་བས་ལ་འདུག་སེ་བསྡད་ན་ཁོ་ཡག་ཤོས་རེད་ཤག་ལ། ག་འདྲས་བསྡད་ན། ལ་འདུག་སེ། འདུག་སེ། ང་ཡིན། འགྲིག་ག་འགྲིག་ག་འགྲིག་ག་ག་ཡིན་དེ་ཡིན་ཨོ་ད་དཔེ་མི་སྲིད་ཡ། ལ་ཡོད་ཡོད་གང་ས་བཀག་ཚར། ཨོ་འགྲིག་ཤག་འགྲིག་ཤག་ད་ཐུགས་སུ་ཕེབས། ལོ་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 ཨ་ནི་གསུངས་ད། ཨ་ནི་ད་ཡང་ཁྱེད་རང་གི་འདི་ག་རེ་འདི་ལ་ཡ་བཤད་པ་ལ་ཡོད་ན་ལོ། ད་བཤད་པ་ད་མགོ་ནས་མི་གི་མཐིལ་བར་དུ་ཡོད། ཨ་ནི། ཨ་ནི་དཀྱིལ་དེ་ལ་ཡོད། ཨ་ནི། ད་ཡིན་ནའི་སྐུ་ངོ་སྙིང་རྗེ་ཆེན་མོ་ད་གིན་ནས་ལབ་པ་ལབ་པ་བ་ལབ་པ་ལ་མང་པོ་ཅིག་ལབ་བཅུག་སོང་། ཨ་ནི། ཨ་ནི་དང་པོ་ཁ་ཚིག་གསུང་དུས་ཙམ་པ་ལ་ཡ་ཡས་ཡས་སྤྲད་དགོས་མས་མས་སྤྲད་དགོས་གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ཟེར། ཁོ་ནི་འདི་ནས་ཕྱིན་འདི་ནས་ཤོག་གོ་གོ། ད་གཅིག་ཡོད་ན་གནང་རོགས་གནང་། གོ་ཟེར་མི་བསྡད་ཤོག་ཨ་ལས་ཁྱེད་ཀྱིས་བཏུང་ཡག་ཞོག་ཟེར་དགོས་པས། ད་བཏུང་ཡག་དགོས་འདུག་གཞན་དེ་མིད་པ་སྐམ་གོ་ཟེར་ཡོང་ང་ཡོང་ང་ཤི་ཏོག་བྱེད་ཀྱི་འདུག་གོ་ཟེར་ཡ་ཡོད་སོང་ཟེར་བ། གོ་ཟེར་བསྡད་འདུག་བ། འོ། ཡ་ད་ཕོར་པ་ར་ཞིག་ཁྱེར་ཡོད་ན་མེད་ན། ཕོར་པ་ཁྱེར་ཡ་མེད་ད་ང་དེ། གོ་ཟེར་གང་དེ། བཏུང་ཡག་སྤྲད་རོགས་བྱེད་ཅེས་སུས་ལབ་ཀྱི་རེད། ནམ་རྒྱུན་ཡིན་ན་ཕོར་པ་ཡག་པོ་ཞིག་ཡོད། དེ་ནི་ཡང་ཕ་གི་བྷུ་རུག་ལིན་ལ་ཡ། ནག་པོ་དེ་གས་ཀྱིས་འཕྲོག་སོང་། འོ་ཙི་ཝེ་ད་འདི་ག་རེ་རེད། ཕོར་པ་རེད་ག་རེ་རེད། ཁྲུས་རྒྱབ་ས་རེད། སྐྱུག་པོ་སྐྱུག་ས་རེད། ད་དེ་ལ་ཡ་སྐུ་ངོ་སྙིང་རྗེ་ཆེན་མོ་ཁ་ཐུག་ངས་ཞུ་དགོས་རེད་པ། གོས་ཉེས་སྤྱོད། འོ་ཙི། གོས་ཉེས་སྤྱོད་ཟེར་ན་ག་རེ་ཟེར་གྱི་ཡོད་ན། མཚམས་མཚམས་བཏུང་ཡག་བྱས། མཚམས་མཚམས་ཡང་དེ་པ་གཟུགས་པོ་བཀྲུ་དུས་ཙམ་པ་འདུག་འདུག་བྱེད་ཡག་བྱས། མཚམས་མཚམས་ཡང་ལ་དགོངས་དག་ད་འགྲིག་འདི་འདྲ་ད་འདི་ལ་ཡ་བཤད་པ་ར་ཡ་ཡོད་ན་མེད་ན་ལོ། ཨ་མོ་ད་ཕོར་པ་འདི་ལ་བཤད་པ་མེད་ད་ང་དེ་གར་ག་ནས་ཡོང་ང་ཞུས་པའི་ལ་ཧ་ཧ། ད་བཤད་པ་དང་ཕོར་པ་ཕུལ་དགོས་བྱུང་ན་ལ་ཕོ་ཤིང་སྟག་པ་སྐྱེས་ནས་འགྲུབ་པ་ཡིན། མོ་ཤིང་གླང་མ་སྐྱེས་ནས་འགྲུབ་པ་ཡིན། ཕྱི་ནས་བལྟས་ན་བཀྲ་ཤིས་རྟགས་བརྒྱད། ནང་ནས་བལྟས་ན་ནོར་བུ་མེ་འབར། གཙང་གི་ཞིང་ལ་ཕྱིན་པས་ལ་གཙང་ལྡིང་སྒང་དང་དགུ་ཐུག་ལ་དབུས་ཀྱི་གཞུང་ལ་ཕྱིན་པས་ལ་བཅུ་ལྡིང་སྒང་དང་དགུ་ཐུག་ལ་ང་རང་ནང་ལ་སླེབས་དུས་ལ་ཐུག་སྒོ་སྒང་དང་དགུ་ཐུག་ད་དེ་རིང་འདིར་སླེབས་པས་ད་ཆང་ཅིག་བཏུང་ཉན་བྲོ་བ་ནི་ཀོ་ཡང་ར་བཟི་ནས་ཆོག་མི་འདུག་ང་། ད་སོང་ཙང་སྐུ་ངོ་འདི་ལ་ཡ་ཨ་ནི་ཅིག་གི་ཆུ་ཐེབས་ལས་ཅིག་གནང་དང་། ཁོ་མིད་པ་སྐམ་ཡང་ད་ཚང་མ་མ་བླུགས། ཅང་མ་བླུགས། ཐུགས་རྗེ་ཆེ། ཡ། ད་འོ་ན་ཡ་བྱོན་ཡར་ལ་བྱོན། རྒྱལ་བ་ཡིད་བཞིན་ནོར་བུའི་ཞལ་ལ་བྱོན། མ་བྱོན་མར་ལ་བྱོན། དེ་རིང་སླེབས་པའི་མི་མང་རྣམས་ཀྱི་ཞལ་ལ་བྱོན། ཐ་མ་ང་རང་ཁ་ནང་ལ་བླུགས་གསལ་ལ། གང་ཡིན་འདི། ལྷོད་ལྷོད་ཤོག་ལྷོད་ལྷོད་ཤོག་ཨོ་ཡ། ཨམ་པོ། ད་མ་ཟིན་ཟི་ཡ་ཡོད་མ་འདི་ཀུ་ཆུ་རུ་བ། ལས་སྐྱ་ག་བླ་མས་ཁྱེད་རང་ཆོས། ལགས་སེ་ཐུགས་རྗེ་གནང་། འོ་ཡ་ད་དཔེ་མི་སྲིད་གང་ཡིན་འདི་ཡག་པོ་བྱུང་སོང་ད་རེད། འདི་ལ་ཡ་འོ་འདི་ད་ག་རང་ཟིག་ཡོད། ད་ག་རང་རེད། འདི་ལ་ཡ་བཤད་པ་ར་ཡ་ཡོད་ན་མེད་ན་རོ། ཨ་མོ་ད་ངས་གོང་དུ་ཞུས་སོང་ང་བཤད་པ་དང་བསྟོད་པ་མེད་ན་ང་དེ། སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་དེ་ཤོག་གསུང་གི་རེད་པས་ལ། འོ་འདི་གང་ཡིན་འདི་གསུངས་སོང་ད་བྱས་ན་བཤད་པ་འདི་གའི་བང་རིམ་བྱས་ཡག་པོ་བྱས་བཤད་ཤོག་ཨ་མོ་ཡིན་དང་ཡིན། ཡ་ད་འོ་ན་འདྲེ་དཀར་པོའི་བསམ་པའི་དུས་ཡུན་ང་ཡི་རེ་བ་ལྟ་ར་གྲུ་བཞི་དེ་ལ་བཤད་པ་ཕུལ་དགོས་བྱུང་ན་ལ་བསྟོད་པ་ཕུལ་དགོས་བྱུང་ན། གཡས་ལ་སྐྱེས་པའི་རྒྱ་དཀར་པོ་འདི་རྒྱ་གར་རྒྱལ་པོའི་ཆ་ལུགས། གཡོན་ལ་སྐྱེས་པའི་རྒྱ་ནག་པོ་འདི་རྒྱ་ནག་རྒྱལ་པོའི་ཆ་ལུགས། དཔྲལ་ལ་ཉི་ཟླ་ཡོད་པ་འདི་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་བོང་བུ་ཡོད་པ་འདི་ལ་ཙི་ཙི་ར་བའི་ཆ་ལུགས། ལ་སྦ་ལ་ཨོ་ཤུག་རེད་པ་འདི་ཁ་ཆེ་བབས་པའི་ཆ་ལུགས། ལ་ཆ་ལུགས་མ་འདྲ་སོ་སོ། ལ་དུག་ལོག་གོན་སྟངས་མ་འདྲ་ཡི་སོ་སོ། ད་དེང་སང་ཚང་མ་ལོ་སོ་སོ་སོ་ག་རེ་བྱེད་ཀྱི་རེད་འདུག་ཨོ་ཟེར་བ་འདི་ད་ཀུན་ནས་ག་ཡིན་དེ་གསུངས། ད་ཡང་ནམ་རྒྱུན་ཡིན་ན་ཡིན་དེ་ཡང་ཅིག་ཅིག་ཙི་ཙི་སྐྱག་པ་སོར་ཅིག་རིང་པོ་སོར་ཡོད་བ་འདི། འདི་ལ་ཡ་བཤད་པ་དེ་ཡོད་དེ་རིང་མེད་པ་དེ་འདྲ་ག་རེ་ཆགས་སོང་། ཨ་མོ་ཐང་གི་ཡོད། ད་ང་ཕ་ག་ཐང་གི་ལྟོས་ཨ་ག་བ་རེད། ཇེ་སི་ཧ་ཕ་གི་བྱས་ཏེ་དེ་ཇུས་གཏོགས་རྐུབ་བཀྱག་དེ་ལ་ཡ་ཇུས་གཏོགས་བྱེད་མཁན་མང་དྲགས། ཨ་ནི་འདི་ནས་ངས་གི་དེ་ལམ་སང་འཕྲོག་ཨོ་ཙི་མི་ཨ་འདི་ལ་ཡ་ག་རེ་ཟེར་བོར་མ་ཤེས་ནས། ནམ་རྒྱུན་དེ་ལ་ཡ་ལ་ཡ་སྲོག་ཤིང་། སྲོག་ཤིང་ཨ་ ལ་ལ་དེ་ཨམ་ཅོག་ལྟ་ཡ་རེད། ཨ་ལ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 ོས་ལོས། ལ་ཨིན་ཇི་སྐད་ལ་ཞུ་ག་ཨིན་ཇི་སྐད་ལ་མ་ཞུ་གི་འགྲིག་ས། ཨ་ལས་སང་ཉིན་ཞུ་ལོ། ད་འདི་ལ་ཡ་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན། ལ་འགྲེལ་བཤད་ཡོད་དང་ཡོད། དེ་རིང་མཐོང་ཡག་མེད་པས་ལ་སྲོག་ཤིང་ཉག་ག་པོ་ཏོག་དེ་ལ་བཤད་པ་ཨ་ཡོད་གསུང་བྱུང་ལ་བསྟོད་པ་ཨ་ཡོད་གསུང་བྱུང་། བཤད་པ་དང་བསྟོད་པ་མེད་པར་འདི་གར་ག་ནས་ཡོང་བ་ཞུས་པས་ལ་ཧ་ཧ། ད་དབུས་ཀྱི་གཞུང་ནས་མ་ཉོས། ཨ་ནི། ལ་ཁམས་ཀྱི་ཕྱོགས་ནས་མ་ཉོས། ད་རྒྱང་རྩེ་ཕྱོགས་ནས་ཉོས་པ་ཡིན་པས། པོ་སྐུ་ངོ་གསུམ་པེ་ཤག་སྤྲད་ཡ་ཡོད་པས་གསུངས་བྱུང་། ཨ་ནི། པེ་ཤག་སྤྲད་ཡ་མེད་ཞུས་པས་ནི་ཁེ་རྒྱག་བྲིས་ཤོག་གསུངས་བྱུང་། འོ་ཁེ་རྒྱག་ལམ་སང་ཁོ་རང་ཇེག་སན་ཧའེ་ཕྱིན་པས། བློ་དགའ་རང་བཙན་ཁོ་དང་གཅིག་བྱས། ཨ་ནི། ཨ་ནི་རྗེས་ལ་ཡ་བུ་མོ་གཅིག་དགོས་ཡོད་ས། སུ་ཁྲིད་ལ། ཨ་ནི་མིག་བཙུམ་ནས་ཨ་ཅག་ནོར་བུ་ལྷ་མོ་ཁོ་རང་དང་གཉིས་བྱས། གཉིས་བྱས་ཨ་ནི། ཁོ་རང་གཉིས་འདུག་ཁྲིད་པས་ནི་ཁེ་རྒྱག་གཅིག་དང་མོ་གོ་ཕི་རི་ཕི་རི་ཁྱི་རྒྱུག་ས། ཨོ་ཙི་མི་འདི་ ད་ཁོང་ད་དབྱིན་ཇི་ཤོར་སོང་རིན་མེད་ཁྱི་རྒྱུག་ས། འགྲིག་ཤག་འགྲིག་ཤག་ག་ཡིན། ད་རིན་མེད་ཕྱིན་ངས་འདུག་ཁྱི་སླེབས་པས་ནི་འདུག་ཞིག་བཏང་ནས་འགྲོ་དུས། སྟག་ཤར་གཞོན་པ་རྣམས་ཀྱིས་ཧམ་ཟིན་འདྲ་ཡི་གོམ་གྱིས། ཨ་ཡེ། མུར་རྫོགས་བསྟན་བསྟན་བྱེད་ཀྱིས། ཨ་ནི། ཤོག་ཨ་ཤོག་ཨ་བྱེད་ཀྱིས། ད་འདྲེ་དཀར་ང་ལ་ད་ག་ནས་ཡོང་ང་། ད་ངས་ཀྱིས་དེ་རིང་སྲོག་ཤིང་ཉག་ག་པོ་ཏོག་དེ་ལ་ཡ་འཕྲོག་འདོད་མེད་འགྲོ་བསམ་བྱུང་ཞུས་པས་ལ་ཧ་ཧ། ཨོ་ཙི། ད་སྐུ་ངོ་དུས་ཚོད་འདྲ་འདྲ། ཏིས་ཏིས་ཉུང་རུ་ཉུང་རུ་བཏང་ཆོག་པ་ཅིག་ཏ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 ག་འགྲིག་ལ་འོ་ལ། ད་འདི་ག་རེ་འདི་ལ་ཡ་ད་དེ་དེ་གཅིག་འདུག་དེ་ཤུགས་ཤོག་དེ་འདི་ག་རེ། ཨོ་ཙི་སྐུ་ངོ་གཅིག་འདུག་རྐྱང་རྐྱང་རེད། ད་གཞན་པ་ག་རེ་ག་རེ་འདུག་ད་ནང་གཟིགས་ན། གཞན་པ་ཡས་དགོས་ཤིག་མི་འདུག་ཨ་ལས་དངོས་གནས་རེད་པ། ཨོ་དངོས་གནས། ཨོ་ཡ་ཡ། ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོ་ང་ཡི་འབྲི་རྒྱུ་སྐར་མ་སྨིན་དྲུག་འདི་ལ་བཤད་པ་ཨ་ཡོད་གསུང་རྒྱུ་ལ་བསྟོད་པ་ཨ་ཡོད་གསུང་རྒྱུ། བཤད་པ་དང་བསྟོད་པ་མེད་ན་འདི་གར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་ཕུལ་དགོས་བྱུང་ན་ལ་བུ་ཤིང་སྟག་པ་སྐྱེས་ནས་འགྲུབ་པ་ཡིན། མོ་ཤིང་གླང་པ་སྐྱེས་ནས་འགྲུབ་པ་ཡིན། ད་འོ་ན་ངེད་ཀྱི་ལག་གཡས་ལ་ཁྱེར་ཟེར་ན། བོད་བསྟན་པ་དར་བའི་སྲོག་ཤིང་། ལག་གཡོན་ལ་ཁྱེར་ཟེར་ན། བསྟན་དགྲ་རྒྱ་མི་དམར་མོ་ད་ཡིན་བྱས། ད་དེང་སང་དེ་བར་ལ་ཡ་ཚོགས་པ་མང་དྲགས་སྐྱིད་སྡུག་མང་དྲགས། ད་དེ་བར་ཡར་ཡར་དཀྲུག་དཀྲུག་མར་མར་དཀྲུག་དཀྲུག་བྱེད་མཁན་དེ་ག་འདུག་བ། དེ་ཚོ་ལ་ཡ་མཚམས་མཚམས་བླུག་ཡ་ཡིན་འདུག་ཅེས་ཞུ་ཡ་ཡིན་ལ། མ་ཡིན་འདི་ཡིན་པའི་མི་སེམས་ཡག་སོང་། ད་དེ་ཚུགས་པས་དེ། ལགས། བྱས་ཙང་ང་དེ་རིང་དེ་གཞིས་བྱེས་ལྷན་འཛོམས་བྱས་བྱས་འདུག་བྱས་ཏེ། དགོང་ཚོགས་ལ་ཡོང་དགོས་པའི་རྒྱུ་མཚན་འདི་རེད། ལྷན་འཛོམས། ཨོ་དཔེ་མི་སྲིད་ཡག་པོ། ད་དེ་ཚུགས་དཔེ་དང་དངོས་གནས་ཡིན། ཁྱེད་རང་གི་འགྲེལ་བཤད་འདི་གས་དཔེ་མི་སྲིད་ཡག་པོ་རྒྱག་སོང་། ད་ལོ་ལོ། སྙན་པ་ཞིག་ཡོད། དེ་ཨ་མོ། ཐུགས་རྗེ་གནང་། ཡ། དེ་ཤོག་ཤོག་ལོ་ལོ། བྱས་ད་བྱས། ཨ་མོ། ཚུགས་དཔེ་ཤོག་ལོ་ལོ། ཨོ་ལགས་སོ། ཡ། འདི་ཡིན་ད་ཧ་གོ་བྱུང་ང་། དེ་ཡ་དངུལ་ཏོག་ཙམ་ཡོད། ཧ་གོ་བྱུང་ང་། ད་འདི་ནང་ལོགས་ལ་ཡོད་རེད་བ། ཡོད་རེད། ད་དངོས་གནས་ཡོད་རེད། ད་ཁྱེད་རང་བཀྲ་ཤིས་ཡག་པོ་བྱས་ཤོག་ལོ་ལོ། དེང་སང་ཡང་དངུལ་ཁང་ལ་ཕར་ཕྱིན་འདི་ནང་གད་སྐུ་ཞིག་མི་འདུག་ཞེས་ཀློག་གི་འདུག་ད། སྣང་དག་བར་དགོས་མེད་ཡག་ཐག་ཆོད་བཞག་ཡོད། ལོ་ལོ། ཡ་ད་བཀྲ་ཤིས་ཡག་པོ་བྱས་ཤོག་ལོ་ལོ་ཡིན་ད་ཡིན། ད་སྐུ་ངོ་སྙིང་རྗེ་ཐང་གི་ནས་སྒུག་བཞུགས་རེད་ད་ཡིན་ད། ལགས་ཞུས་པས་ཁམས་ཁམས་ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་ལྟ་ཡོད་ཞུས་པས་གཅིག་གཉིས་གསུམ། གཡོན་ལ་གཞུ་མོ་བཀོད་ཡོད་ཞུས་པས་བཞི་ལྔ་དྲུག་མདའ་མོ་ལྟ་གཞུ་མོ་བཀོད་ཚེ་རིང་གཡང་ཞགས་བསྒྲིལ། བདག་ལ་བྱམས་སྐྱོང་གནང་མཁན། དཔོན་བཟང་བཀའ་དྲིན་ཆེན་པོ། བདག་ལ་སྡུག་པོ་བཏང་མཁན་ཡང་བསྐྱར་ཨ་ཅག་ལགས་ནུ་ལྷ་མོ་རེད། I love you. དགོངས་དག་ལ་ལྷ་རྒྱལ་ལོ། བཀའ་དྲིན་ཆེ། Dora Tramo dance troupe. But today, since he's assisting us, he's not dancing, so I think he's really wanting to dance, so he's showing us a few steps to you guys.